སྤྱིར་ཨིན་ཌོ་ནེ་ཤི་ཡ་དེ་ནི་ས་ཡོམ་མང་དག་ཞིག་བརྒྱབ་པའི་ས་གནས་ཤིག་ཏུ་ཆགས་ཡོད་པ་དང་། དེ་ནི་ཨིན་ཌོ་ནེ་ཤི་ཡ་རྒྱལ་ཁབ་དེ་Ring of Fire ཟེར་བ་ཡང་ན་ས་ཡོམ་རྒྱག་ས་ལྟེ་གནས་ཤིག་གི་ས་ཆ་ཞིག་ཏུ་ཆགས་ཡོད་པར་བརྟེན། ད་ལྟའི་ས་ཡོམ་དེ་ནི། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་Subscribe གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་བོད་སྐད་ཐོག་ཕབ་བསྒྱུར་ཞུས་ཏེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་DW གསར་ཁང་ངོས་ནས་ཨིན་ཌོ་ནེ་ཤི་ཡའི་ནང་ཁ་སང་གཟའ་ཟླ་བའི་ཉིན་མོ་དེར་ཁོང་ཚོས་རང་བཙན་ཉིན་མོ་དེ་སྲུང་བརྩི་ཞུ་བའི་ཉིན་མོའི་དུས་སྐབས་དེ་ལ། རྒྱལ་ཁབ་དེའི་ནང་ས་ཡོམ་རྒྱུགས་ཏེ་མི་60ལྷག་ཙམ་རྐྱེན་འདས་སུ་ཕྱིན་པའི་གནས་སྟངས་ཤིག་ཆགས་ཡོད་པའི་དེའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་རིང་གི་ལས་རིམ་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་པོ་ཡོང་བར་ཞུ། དེ་ནི་བདུན་ཕྲག་སྔོན་མའི་གཟའ་མཇུག་ཡང་ན་2026ཟླ་བ་8པའི་ཚེས་15གཟའ་སྤེན་པའི་ཉིན་མོ་དེར། ཨིན་ཌོ་ནེ་ཤི་ཡའི་ཤར་ཕྱོགས་སུ་ས་ཡོམ་7.7བྱས་པའི་ཤུགས་ཆེན་ཞིག་བྱུང་ཡོད་པ་དང་། དེའི་སྐབས་ས་ཡོམ་བྱུང་བ་ནས་བཟུང་ཁ་སང་གཟའ་ཟླ་བའི་ཉིན་མོ་བར་མི་རྐྱེན་འདས་སུ་སོང་བ་68བྱུང་ཡོད་པ་དང་། ད་དུང་མི་100ལྷག་རྨས་སྐྱོན་ཕོག་པའི་གནས་སྟངས་བྱུང་ཡོད་པ་དང་། ཁ་སང་གཟའ་སྤེན་པའི་ཉིན་མོར་ས་ཡོམ་བྱུང་སྐབས། ཁོང་ཚོས་སུ་ན་མི་ཡང་ན་མཚོ་ཡོམ་ཡང་ན་རྒྱ་མཚོ་འཕྱུར་བ་སོགས་ཀྱི་ཉེན་བརྡ་ཞིག་བཏང་བ་དང་། ཡིན་ན་ཡང་རྗེས་སུ་ཁོང་ཚོས་ཉེན་བརྡ་དེ་ཕྱིར་འཐེན་བྱས་ཏེ། སུ་ན་མི་ཡང་ན་མཚོ་ཡོམ་དེ་ཡོང་རྒྱུའི་ཉེན་ཁ་དེ་མེད་དུ་གྱུར་ཡིན་པ། ད་དུང་ས་ཡོམ་བྱུང་སའི་ས་གནས་དེ་ལ་ཁང་པ་500ཙམ་གཏོར་རྒོལ་ཕྱིན་ཡོད་པ་དང་། ད་དུང་ཨིན་ཌོ་ནེ་ཤི་ཡའི་ས་གནས་ཧྥ་ལོ་རེ་སི་ཟེར་བའི་ས་གནས་དེ་ལ་མི་མང་12800ལྷག་ཙམ་ཁོང་ཚོས་ཁང་པར་ཕྱིར་ལོག་འགྲོ་མ་ཐུབ་པའི་གནས་སྟངས་ཆགས་ཡོད་པ། གང་ལ་ཟེར་ན་ཁོང་ཚོས་ནང་དུ་འགྲོ་རྒྱུའི་ལམ་ཁ་ཐམས་ཅད་ས་བླུགས་ཏེ་བཀག་པ་སོགས་བྱུང་བའི་གནས་སྟངས་ཀྱི་དཀའ་ངལ་འཕྲད་དང་འཕྲད་མུས་ཡིན་པས། ས་ཡོམ་བྱུང་སའི་ས་གནས་དེ་ལ་དཀའ་ངལ་གཞན་མང་དག་ཞིག་འཕྲད་ཀྱི་ཡོད་པ་དང་། དེ་ནི་ཁོང་ཚོས་རང་མོས་ནས་བཟོས་པའི་གུར་ཆུང་ཆུང་དེ་འདྲའི་ནང་ཉལ་བསྡད་ཀྱི་ཡོད་པའི་གནས་སྟངས་ལ་བརྟེན། ཕན་ཚུན་ན་ཚ་ཕོག་པ་དང་། ཕྲུ་གུ་ཆུང་ཆུང་ཚོར་གྲོད་ཁོག་བཤལ་བའི་གནས་སྟངས་ཆགས་ཀྱི་ཡོད་པ། ད་དུང་རྒན་གོག་ཁ་ཤས་ནད་པ་ཆགས་ཀྱི་ཡོད་པའི་གནས་སྟངས་བཅས་ཀྱི་དཀའ་ངལ་མང་དག་ཞིག་འཕྲད་ཀྱི་ཡོད་པ་དང་། ད་ལྟའི་ཆར་ས་ཡོམ་བྱུང་སའི་ས་གནས་དེ་ལ་ཁོང་ཚོར་བཟའ་ཆས་དང་འཐུང་ཆུ་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་སྟངས་བཅས་ཀྱི་དཔེ་མཚོན་ལ། དཀའ་ངལ་འཕྲད་པའི་མི་སྣ་ཞིག་གིས་རོའི་ཊར་གསར་ཁང་ལ་བཤད་རྒྱུ་བྱས་ན། ངས་ད་ལྟའི་ཆར་འབྲས་སྐམ་རྐྱང་ཟ་ནས་བསྡད་ཡོད། ཅེས་བཤད་དེ་ང་ཚོར་རོགས་རམ་གང་མགྱོགས་མགྱོགས་དགོས་ཀྱི་འདུག་ཅེས་བཤད་ཀྱི་ཡོད་པ། ཨིན་ཌོ་ནེ་ཤི་ཡའི་སྲིད་གཞུང་ནས་ཁོང་ཚོར་རོགས་རམ་ཆེད་དམག་མིའི་གནམ་གྲུ་བརྒྱུད་13 tons of emergency aid ཡང་ན། མྱུར་སྐྱོབ་རོགས་རམ་ཆེད་ཀི་ལོ་13000ཡོད་པའི་རོགས་རམ་གྱི་ཁ་ལག་དང་གོས་ལོག་ལ་སོགས་པའི་རོགས་རམ་དམག་མིའི་གནམ་གྲུ་བརྒྱུད་བཏང་ཡིན་པ། ད་དུང་དེ་མ་ཟད་ཁོང་ཚོས་གཞུང་གི་ངོས་ནས་ས་གནས་ད་གར་གནས་སྐབས་སྨན་ཁང་ཞིག་བརྒྱབ་རྒྱུའི་འཆར་གཞི་བཏིང་གི་ཡོད་པ་དང་། གཞུང་འབྲེལ་གྱི་མི་སྣ་ཁག་ཅིག་གིས་གསུང་རྒྱུ་ལ། ཁོང་ཚོར་neurosurgeons ཡང་ན་ཀླད་པའི་སྨན་པ། གཞན་ཡང་orthopedic surgeons སྨན་པ་ཡང་ན་གཤག་བཅོས་སྨན་པ། ཁོང་ཚོར་མགྱོགས་མྱུར་དགོས་ཀྱི་ཡོད་པའི་གནས་སྟངས་བཤད་ཀྱི་ཡོད་ཡིན་པ། ཁ་སང་ཉི་མ་གཉིས་གོང་གཟའ་སྤེན་པའི་ཉིན་མོ་དེར་ས་ཡོམ་བརྒྱབ་པ་ནས་བཟུང་། དེའི་རྗེས་སུ་གཟའ་ཟླ་བའི་ཉིན་མོ་དེར་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་པྲ་བོ་ཝོ་སུ་བི་ཡན་ཏོ་ཁོང་གིས་ས་ཡོམ་རྒྱུག་སའི་ས་གནས་ནས་ཀི་ལོ་མི་ཊར་1500ཐག་རིང་སུ་ཡོད་པའི་ཇ་ཀར་ཏ་ཨིན་ཌོ་ནེ་ཤི་ཡའི་རྒྱལ་སའི་ནང་དུ་ཁོང་ཚོས་རང་བཙན་གྱི་དུས་དྲན་དེ་སྲུང་བརྩི་བྱེད་ཀྱི་ཡོད་པར། ཡིན་ན་ཡང་ཧྥ་ལོ་རོ་སི་ཟེར་བའི་ས་ཡོམ་རྒྱུག་སའི་ས་གནས་དེ་ལ་ཁོང་ཚོས་བཤད་རྒྱུ་བྱས་ན། ད་ལྟའི་ཆར་ང་ཚོས་སྲུང་བརྩི་བྱེད་རྒྱུའི་གནས་སྟངས་ནི་བསམ་བློའི་ནང་མེད་ཡིན་པ་དང་། སྤྱིར་ཨིན་ཌོ་ནེ་ཤི་ཡ་དེ་ནི་ ས་ཡོམ་མང་དག་ཞིག་བརྒྱབ་པའི་ས་གནས་ཤིག་ཏུ་ཆགས་ཡོད་པ་དང་། དེ་ནི་ཨིན་ཌོ་ནེ་ཤི་ཡའི་རྒྱལ་ཁབ་དེ་Ring of Fire ཟེར་བ་ཡང་ན་ས་ཡོམ་རྒྱག་ས་ལྟེ་གནས་ཤིག་གི་ས་ཆ་ཞིག་ཏུ་ཆགས་ཡོད་པར་བརྟེན། ད་ལྟའི་ས་ཡོམ་དེ་ནི་སྔར་2022ཀྱི་རྗེས་སུ་ས་ཡོམ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་དང་། ཡིན་ཡང་ཁོང་ཚོས་2004ལོར་སུ་མ་ཏྲ་ཀུའིག་ཟེར་བ་ཡང་ན་སུ་མ་ཏྲ་ས་ཡོམ་དང་ཚུ་ན་མི་མཚོ་ཡོམ་བཅས་ཀྱིས་མི་107000ཙམ་རྐྱེན་འདས་སུ་བཏང་བའི་ས་ཡོམ་ཚབས་ཆེན་དེ་འདྲ་ཞིག་བྱུང་ཡིན་པའི་གནས་སྟངས་ཤིག་ཡང་ལོ་རྒྱུས་ནང་བྱུང་མྱོང་ཡོད་ཡིན་པ་བཅས་ཀྱི་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ནས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།